རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་མོན་པ་མགྲིན་པ་ཡིན། རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། དེ་རིང་གི་ངའི་བརྙན་ཐུང་འདི་གཙོ་བོ་ད་ལྟ་QR code བཟོ་ཐབས་སྒང་ལ་ཆགས་ཡོད། དེ་ཡིན་ཙང་རྣམ་པ་ཚོ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་རེ་བ་ཡོད། རང་ཡང་ད་ལྟ་ངའི་ཅེ་ནལ་ལ་ཐེངས་དང་པོ་ཡིན་སོང་ན་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། བརྙན་འདི་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་བརྒྱུད་ནས་ལྟ་ཡ་ཡོད་རེད། ཡིན་ན་ཡང་ངའི་ཅེ་ནལ་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་བྱེད་རོགས་གནང་། འདིས་ང་ལ་རྒྱབ་སྐྱོར་ཆེན་པོ་ཅིག་མཚོན་གྱི་ཡོད་རེད། ད་ང་རང་ཚོ་ཨ་ནི་ཐེམ་སྤང་བཀའ་རྒྱ་ལོག་ཌའུན་འགོ་བཙུགས་ནས་བྱས་བྱས་ཨ་ནི་QR code ཟེར་མཁན་འདི་ང་རང་ཚོ་ལ་རྒྱུས་ཡོད་ཞེ་པོ་ཅིག་ཆགས་ཡོད་རེད། དཔེར་ན་གུ་གལ་པེ་གི་QR code རེད། ཕོན་པེ་གི་QR code རེད། དེ་ག་ནང་བཞིན་པེ་ཊི་ཨེམ་ལ་སོགས་པ་འདི་འདྲ་མང་པོ་ཅིག་གིས་ང་ཚོ་QR code དེ་བེད་སྤྱོད་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་ལྟའི་དུས་ཚོད་ལ་ང་ཚོ་QR code དེ་ཡང་བེད་སྤྱོད་ཆེན་པོ་ཡོད་རེད། དཔེར་ན་ང་ཚོ་ཝ་ཊི་སེབ་འདྲ་བོ་ཅིག་ཡིན་སོང་ན་མི་ལ་ཁ་པར་ཨང་གྲངས་སྤྲད་ཡ་ལ་དཀའ་ངལ་ཡོད་པ་དང་དེ་འདྲ་ཡིན་སོང་ང་རང་ཚོ་QR code ཅིག་བཟོས་བྱས་འདུག་སྦྱར་བཞག་གི་ན་ཨ་ནི་ང་རང་མི་དང་མི་ཐུག་མི་དགོས་པར་ཁ་པར་ཨང་གྲངས་དང་དེ་འདྲ་ཅི་གང་སྤྲད་མི་དགོས་པར་ཨ་ནི་QR code འདིའི་བརྒྱུད་ནས་ང་རང་ཚོ་ཝ་ཊི་སེབ་འབྲེལ་བ་བྱ་ཡ། ཨ་ནི་དཔེར་ན་འདི་ག་ནང་བཞིན་གྱི་ཨ་ནི་ཊེ་ལི་གྷ་རམ་རེད། ཕེ་སི་བུག་དེ་དག་ཚང་མ་ལ་ཨ་ནི་ང་རང་ཚོ་QR code དེ་བེད་སྤྱོད་བཏང་ཡ་ཡོད་རེད། བྱས་ཙང་རང་ཡང་དེ་འདྲའི་ཨ་ནི་QR code བེད་སྤྱོད་བཏང་འདོད་ཡོད་པ་ཡིན་སོང་ན་དེ་རིང་གི་ངའི་བརྙན་ཐུང་འདི་གཙོ་བོ་རང་གི་ཆེད་དུ་ཆགས་ཡོད། དེ་ནས་མ་དེ་QR code དེ་ག་འདྲས་བཟོ་གི་ཡོད་མེད་དང་ཨ་ནི་ག་བ་ག་ལ་བཟོ་གི་ཡོད་མེད་དེའི་དྲ་ཚིགས་དང་ཚང་མ་འདུག་ཨ་ནི་ངོ་སྤྲོད་བྱེད་ཡ་ཡིན། དེ་ཙང་རང་གི་བརྙན་འདི་ཨ་ནི་མ་རྫོགས་བར་དུ་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། QR code བཟོ་སྟངས་དེ། སྤྱིར་བཏང་ནས་གློག་ཀླད་དང་ཁ་པར་གཉིས་ཀྱི་འགྲོ་སྟངས་དེ་ཏོག་ཙམ་མ་འདྲ་བ་འདྲ་བོ་ཅིག་འདུག་དེ་ཙང་སོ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 ་འདུག་བལྟས་ན་དྲན་སོང་། འོ་དང་པོ་རྣམ་པ་ཚོ་ལ་ནི་གློག་ཀླད་ནང་ལ་ནི་ག་འདྲས་བཟོ་དགོས་མེད་དེ་ཞུ་ཡ་ཡིན། དེ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་གློག་ཀླད་ལ་བཟོ་བའི་སྐབས་དུ་ཨ་ནི་དང་པོ་སོ་སོ་ཨ་ནི་གཞི་མཛོད་མཉེན་ཆས་དེ་འདུག་ཟེར་ཡ་ཁག་ཆེ་གི་རེད། ཨ་ནི་སོ་སོ་ལ་ག་རེ་ཡོད་པ་ཡིན་ན་གུ་གལ་ཡིན་ན་རེད། ཨ་ནི་འོ་ས་ཕ་རི་ཨ་ནི་ཨོ་པེ་ར་ག་རེ་ཡོད་པ་ཡིན་ན་འོ་དེ་ཁག་ཆེ། དེ་རིང་ངའི་དེ་ནི་ལབ་ཡ་དེ་ཨ་ནི་གུ་གལ་ཀྲོམ་གཞི་བཞག་བྱས་བྱས་ལབ་ཀྱིན་མི་མང་ཆེ་ཅིག་འོ་དེ་ཙང་དེ་བེད་སྤྱོད་བཏང་གི་འདུག་དེ་ཙང་དང་པོ་སོ་སོ་གཞི་མཛོད་མཉེན་ཆས་འདུག་ཟེར་ཡ་ཁག་ཆེ། འདི་ཁ་ཕྱེ་ཚར་བ་དང་ཨ་ནི་ད་ལྟ་དེ་གཞི་འཚོལ་ས་དེ་ནང་ལོགས་ལ་ཨ་ནི་qr.com ཅེས་ཅིག་འདུག་སེ་ནེམ་དགོས་རེད། ཡི་གེ་དེ་ལ་ཨ་ནི་qr.com ཅེས་འདུག་སེ་བྲིས། འདི་བྲིས་ཚར་བ་དང་ཨ་ནི་ཨེན་ཊར་ཞུས་བཞག་གི་ནི་ཁོ་དེ་འདྲའི་གི་དྲ་ཚིགས་ཅིག་འདུག་སེ་ཁ་ཕྱེ་ཡོང་རེད། འདི་ནང་ལ་དྲ་ཚིགས་མང་པོ་ཡོད་པའི་ནང་ནས་ཨ་ནི་དང་པོ་དེ་ལ་ཨ་ནི་MeQR ལབ་ཡ་ཅིག་འདུག MeQR.com ལབ་ཡ་འོ་འདི་གང་ཅིག་ནེམ་དགོས་རེད། དེ་ནས་ཚར་བ་དང་ཨ་ནི་ཨེ་འདྲས་ཅིག་ཁ་ཕྱེ་གི་རེད། ད་དེ་ནང་ནས་ནི་སོ་སོ་གི་འོ་ད་དྲ་ཚིགས་ཀྱི་QR code བཟོ་བ་ཡིན་ན་རེད། ཝའི་ཕའི་ག་ཅིག་བཟོ་བ་ཡིན་ན་རེད། PDF རེད། ཡང་མིན་ན་མི་ལ་པར་དེ་འདྲས་བསྐུར་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་དེ་ག་རང་པར་མ་བསྐུར་བྱས་QR code བཟོས་བྱས་བཏང་ཡ་ཡོད་རེད། ཨ་ནི་དེ་ག་རང་མཚམས་མཚམས་ཡི་གེ་དེ་འདྲས་ཨ་ནི་གསང་བ་གི་ཡི་གེ་འདྲ་པོ་དེ་འདྲས་འོ་མི་ལ་བསྐུར་དགོས་ཡོད་ན་རེད། ཨ་ནི་visiting card WhatsApp འདྲ་ཨ་ནི་ག་རེ་འོ་ཁོ་ལ་ནི་སོ་སོ་QR code བཟོ་འདོད་ཡོད་ན་འདི་ནང་ལ་འདུག་སེ་གདམ་ག་གནང་བྱས་བཟོ་ཡ་རེད། ད་ལྟ་ངས་རྣམ་པ་ཚོ་ལ་ནི་འོ་དཔེ་སྟོན་ཡ་ཆེད་དུ་ཝ་ཊི་སེབ་ཀྱི་QR code ཅིག་བཟོས་ན་དྲན་སོང་། ད་ཝ་ཊི་སེབ་ཀྱི་QR code འདྲ་པོ་ཅིག་བཟོས་སོང་ན་དང་པོ་ཝ་ཊི་སེབ་སྒང་ལ་འདུག་སེ་ཨ་ནི། དེ་ནས་ཚར་བ་དང་ཨ་ནི་ཨེ་འདྲས་འདྲ་པོ་ཅིག་བཞག་གི་རེད། ཨ་ནི་འདི་ནང་དང་པོ་སོ་སོ་གི་ཨ་ནི་ཝ་ཊི་སེབ་དེ་ཁ་པར་ཨང་གྲངས་ག་བའི་སྒང་ལ་ཡོད་པ་ཡིན་ན་འདི་ཁ་པར་ཨང་གྲངས་དེ་འདི་སྒང་བླུགས་རེད། ཁ་པར་ཨང་གྲངས་མ་བླུགས་གོང་དེ་ལ་གདམ་དགོས་ཡ་ཅིག་ལ་ཨ་ནི་སོ་སོ་རྒྱལ་ཁབ་ག་ཅིག་ཨ་ནི་ཀོཌ་དེ་ཡིན་གཅིག་མིན་གཅིག་གདམ་དགོས་རེད། དཔེར་ན་ད་ལྟ་ང་ཚོ་ད་རྒྱ་གར་གི་འདྲ་པོ་ཅིག་བྱས་པ་ཡིན་ན། དེ་ནང་ལ་མར་འགྲོ་བ་ཡིན་ན་ཨིན་ཌི་ཡ། ཨིན་ཌི་ཡ་ག་ཅིག་ང་ཚོ་ད་ལྟ་+91་དེ་ཆགས་ཀྱི་ཡོད་རེད། དེ་ཙང་སོ་སོ་རྒྱལ་ཁབ་ག་ཡོད་པ་ཡིན་ན་འདི་ནི་ཀོཌ་དེ་ཡིན་གཅིག་མིན་གཅིག་བླུགས་དགོས་རེད། འདི་བླུགས་ཚར་བ་དང་ཨ་ནི་འོ་འདི་ལ་སོ་སོ་ཡིན་ཝ་ཊི་སེབ་ཀྱི་ཁ་པར་ཨང་གྲངས་དེ་ག་རེ་སྒང་ལ་བཟོས་ཡོད་པ་ཡིན་ན་འོ་འདི་ཁ་པར་ཨང་གྲངས་དེ་བླུགས་དགོས་རེད། འདི་བྱས། དེའི་འོག་དེ་ལ་ནི་སོ་སོ་གི་མཆན་ཡིག་ཅིག་བྲིས་ཡ་རེད། དཔེར་ན་ད་སོ་སོ་ལས་ཁུངས་ག་ཅིག་ད་ཝ་ཊི་སེབ་སྒང་ལ་ནི་དེ་QR code ཅིག་བཟོ་གི་ཡོད་ན། དཔེར་ན་ངའི་ལས་ཁུངས་དེ་ནི་འོ་ཞོགས་ཀའི་ཆུ་ཚོད་8་པ་ནས་དགོང་དག་ཆུ་ཚོད་4་པ་བར་དུ་མེད་ལབ་ཡ་འདྲ་པོ་དང་། ཨ་ནི་འོ་ད་གཟའ་ཉི་མ་དེ་གུང་སེང་ཡིན་ལབ་ཡ་དང་། འོ་དེ་འདྲའི་མཆན་ཡིག་བྱས་ནི་སོ་སོ་གི་གལ་སྲིད་འོ་བླུག་འདོད་ཡོད་པ་ཡིན་ན་དེ་ལ་མཆན་ཡིག་དེ་བྲིས་ཡ་རེད། ད་རྣམ་པ་ཚོ་ལ་ངས་ད་ལྟ་འོ་དཔེ་མཚོན་ཡ་ཡི་ཆེད་དུ་ངས་དེ་ལ་ཧའི་ལབ་ཡ་དེ་གཅིག་པོ་ཅིག་བྲིས་བཞག་གི་ཡིན། ཨ་ནི་དེ་འོག་དེ་ལ་ནི་སོ་སོ་QR code དེ་ལ་ད་ཡི་གེ་སེབ་བྱས་འོང་དེ་སྐབས་དུ་མིང་འདྲ་པོ་ཅིག་དགོས་རེད། འོ་དེ་ཨ་ནི་QR code གི་མིང་འདྲ་པོ་ཅིག་བཏགས་བཞག་ན་འགྲིག་རེད། མིང་ཨ་ནི་སོ་སོ་ག་རེ་བཏགས་ན་ཁྱད་པར་ཅི་ཡོད་མ་རེད། ངས་དེ་ལ་འདི་ག་བསོད་ནམས་ཅེས་འདུག་སེ་བྲིས་ཀྱི་ཡིན། འོ་འདི་ཚང་མ་བྲིས་ཚར་བ་དང་འོ་དེ་ལ་ད་ལྟ་ཨ་ནི་འདི་ནེམ་དགོས་རེད། Customize and QR download QR code ལབ་ཡ་ཅིག་འདུག་འོ་འདི་སྒང་ལ་ཅིག་ནེམ། དེ་ནས་ཚར་བ་དང་དེ་ནང་ལ་ནི་སོ་སོ་གི་ཏིས་ད་འབྲི་ཡ་འདྲ་པོ་ཡོད་རེད། དཔེར་ན་བཟོ་ལྟ་འདྲ་མ་འདྲ་བཟོ་ཡ་དང་ཚོན་ཁྲ་འདྲ་མ་འདྲ་བཏང་ཡ་དེ་འདྲས་ཅིག་དང་པོ་དེ་ནང་ལ་ཕ་རེམ་ལབ་ཀྱི་འདུག་ཕ་རེམ་དེ་ནང་ནས་སོ་སོ་ཕ་རེམ་གདམ་ག་བཏང་ཡ་ཡོད་རེད། དཔེར་ན་འདི་འདྲ་བོ་ཡིན་ན་སྙིང་རྗེ་པོ་འདྲ་པོ་ཅིག་འདུག་འོ་དེ་འདྲས་འདྲ་བོ་ཡིན་ན་སོ་སོ་གི་སོ་སོ་འདོད་པ་ལྟར་གྱི་ཨ་ནི་ཕ་རེམ་ག་འདྲས་གདམ་འདོད་ཡོད་ན་དེ་ནང་འདུག་ཕ་རེམ་དཔེར་ན་ཟ་ཁང་འདྲ་པོ་ཅིག་ཡིན་སོང་ན་འོ་འདི་འདྲ་པོ་ཅིག་བཞག་སོང་ན་སྙིང་རྗེ་པོ་འདྲ་པོ་ཅིག་འདུག་འོ་དེ་སོ་སོ་གི་ཨ་ནི་ཕ་རེམ་དེ་ག་རེ་ནང་འགྲོ་སོང་ན་དེ་ནང་ནས་འོ་དེ་ཕ་རེམ་བདམས། འདི་རྗེས་ལ་གཉིས་པ་དེ་ལ་Shape and Color ལབ་ཡ་ཅིག་འདུག་ཨ་ནི་ཁོའི་བཟོ་ལྟ་དང་ཚོན་ཁྲ་ལབ་ཡོད་རེད། བཟོ་ལྟ་དང་ཚོན་ཁྲ་དེ་ལ་དེ་གཙོ་བོ་ད་ལྟ་དེ་ལ་དམར་པོ་སྒོར་སྒོར་འདྲ་པོ་ཅིག་འདུག་འོ་དེ་ཚོ་ཨ་ནི་སོ་སོ་གི་སྒོར་སྒོར་དང་གྲུ་བཞི་ག་རེ་བཞག་གི་ན་འོ་དེ་ལ་དང་པོ་ཚོན་ཁྲ་འདྲ་པོ་འདུག་གདམ་ག་བཏང་། དཔེར་ན་ནག་པོ་འདྲ་པོ་ཅིག་བཞག་པ་ཡིན་ན་ཚོན་ཁྲ་ནག་པོ་བདམས། ཨ་ནི་སོ་སོ་གི་སྒོར་སྒོར་བཞག་ཡིན་ན་སྒོར་སྒོར་གྲུ་བཞི། ཨ་ནི་ཆེ་ཆུང་ག་འདྲས་དགོས་དགོས་ན་སོ་སོ་གི་དེ་ནང་འདུག་གདམ་ག་བཏང་། ཨ་ནི་དེ་གསུམ་པ་དེ་ད་ལྟ་ལོ་གོ་ལབ་ཡ་དེ་རེད། ལོ་གོ་དེ་ལ་ནི་སོ་སོ་གི་QR code དེ་ ཡུ་ཊུབ་ག་ཅིག་བཟོ་གི་ཡོད་ན་རེད། ཕེ་སི་བུག་ག་ཅིག་བཟོ་གི་ཡོད་ན་རེད། ཨ་ནི་ཝ་ཊི་སེབ་ག་ཅིག་བཟོ་གི་ཡོད་ན་འདི་སོ་སོ་ག་རེ་ག་ཅིག་བཟོ་གི་ཡོད་ན་འདི་དེ་ནང་ལ་འདུག་གདམ་ག་བཏང་། ཨ་ནི་དེ་མ་ཡིན་པ་སོ་སོ་གི་ཐུན་མོང་མ་ཡིན་པའི་ལས་རྟགས་དེ་འདྲས་ཡོད་པ་ཡིན་ན་འོ་དེ་འདྲས་འདྲ་པོ་ལས་རྟགས་འདྲ་པོ་འོ་ག་དུས་ཡོད་སོང་ན་ད་ལྟ་འདི་འོ་དེ་ལ་ནི་Upload Image ལབ་ཀྱི་འདུག་དེ་སྒང་ལ་ནི་སོ་སོ་གི་པར་གདམ་ག་བཏང་སོང་ན་འོ་དེ་ལས་ད་ལྟ་ཝ་ཊི་སེབ་ཀྱི་ལས་རྟགས་ཡོད་ས་དེ་ལ་སོ་སོ་ག་ཅིག་ནི་འོ་ལས་རྟགས་དེ་དེ་སླེབས་ཡོང་གི་རེད། ཨ་ནི་འདི་སོ་སོ་གི་ཆེ་ཆུང་འདྲ་པོ་བཏང་དགོས་ན་འོ་དེ་ལ་དེ་འདྲས་འདྲ་པོ་ཚུར་ཤེས་སོང་ཁོ་ཆེན་པོ་ཆགས་ཀྱི་འདུག་ཕར་ཤེས་སོང་ཆུང་ཆུང་། འོ་དེ་འདྲས་དེ་སོ་སོ་དེ་ནི་རང་མོས་ཀྱི་ནི་འདུག་ཆེ་ཆུང་འདི། དེ་ཚང་མ་ཚར་སོང་ནས་ད་ལྟ་འདི་ལ་སེབ་བྱེད་སྟངས་འདི་ལ་གཉིས་འདུག SVG ལབ་ཡ་དང་PNG ལབ་ཡ་ཅིག་འདུག PNG ལབ་ཡ་དེ་འདི་རེད། ད་རྒྱབ་ལོགས་ཀྱི་འོ་ད་ལྟ་ཁྲ་ཁྲ་བར་དུ་མཐོང་ཡ་མེད་རྒྱུ་ཆགས་འགྲོ་རེད། PNG སྒང་ལ་སེབ་བྱེད་ཀྱི་ན། ཨ་ནི་བེ་ཇེ་SVG ལབ་ཡ་དེ་སྒང་ལ་སེབ་བྱེད་ན་ཏིས་ཡག་ཡོད་རེད། སྤྱིར་བཏང་ཁྱད་པར་དེ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་དེ་ཏིས་མཐོང་དུས་སྐབས་དུ་PNG ཡིན་ན་རྒྱབ་ལོགས་དེ་ཏིས་སྟོང་པ་རུ་མཐོང་རེད། འོ་དེ་ཙང་SVG སྒང་ལ་བྱས་བཞག་ན་བེ་ཇེ་ཡག་ཡོད་རེད། འདི་སོ་སོ་གི་ག་རེ་དགོས་འདུག་ན་འདུག་སྟབས། ཨ་ནི་ད་ལྟ་ཊེམ་པི་ལེཊ་ལབ་ལྷག་འདུག་དེ་ནི་ཞུ་གནད་འགག་དེ་འདྲ་ཡོད་མ་རེད། དམིགས་བསལ་ནམ་འདི་སོ་སོ་གི་ཨ་ནི་ཌི་ཛའིན་འདྲ་པོ་དེ་འདྲ་བྲིས་བཞག་ཡོད་ན་དེ་ནི་འདུག་ཁོ་ཐུག་ཁོ་རང་ལེན་བྱས་འོ་འདུག་བྲིས་ཡ་ཆོག་རེད། དེ་བེད་སྤྱོད་ཞུ་ད་གལ་ཡོད་མ་རེད། ད་ཚང་མ་སོ་སོ་གི་བྲིས་ཚར་སོང་ནས་ཨ་ནི་འདི་ག་རང་པར་འདི་གདམ་ག་བཏང་SVG སྒང་ལ་བཞག་ཨ་ནི་འདི་ག་རང་Download QR Code ལབ་ཅིག་འདུག་འོ་འདི་སྒང་ལ་མནན་བཞག་ཡིན་ན་འོ་འདི་ག་རང་ཁོ་QR Code སོ་སོ་གི་གློག་ཀླད་ནང་ལ་རང་བཞིན་གྱི་འདུག་ཕར་ལེན་ཆགས་འགྲོ་རེད། ཨ་ནི་འདི་སྒང་ལ་སོ་སོ་གི་ཡང་བསྐྱར་གསར་པ་ཅིག་བཟོ་དགོས་ན་འདི་སྒང་ལ་མནན། འདི་མ་ཡིན་པ་ད་གིན་འདི་ལས་འདི་སྒྲིག་སྦྱོར་འདྲ་པོ་བྱ་དགོས་འདུག་ན་འོ་འདི་སྒང་ལ་My QR Code ལབ་འདི་ནས་སོང་ད་གིན་རང་གིས་བཟོས་བཞག་རྒྱུ་འདི་མགོ་ནས་བྲིས་ཐབས་ཡོད་རེད། ཨ་ནི་རྦད་གསར་པ་རང་བཟོ་དགོས་ན་Create New QR Code ལབ་འདི་གང་ཡང་དགོས་ཀྱི་མེད་སོང་ན་འདི་ནས་སྐོར་རྟགས་བརྒྱབ་བཞག་ན་འགྲིག་རེད། ཨ་ནི་སོ་སོ་གི་འོ་ད་ལྟ་ཨ་ནི་ཕར་ལེན་ཆགས་ས་དེ་ཨ་ནི་ད་ལྟ་MacBook ཡིན་ན་ད་ལྟ་དེ་ནང་ལ་འདི་གི་འདུག་ཨ་ནི་Download ལབ་ཡ་དེ་སྒང་དེ་རེད། ཨ་ནི་གཅིག་པ་གཅིག་རྐྱང་གི་Windows དེ་ཚོ་ཡ་ད་ལྟ་ཨ་ནི་Download ག་ཅིག་ཕོལ་ཌར་ཅིག་སླེབས་ཀྱི་ཡོད་མོ། དེ་ནང་ལ་དེ་རེད། དེ་ད་ང་ཚོ་གི་QR Code དེ་ད་ལྟ་བཟོས་བཞག་ཡོད་དེ་དེ་རེད། འོ་དེ་ཨ་ནི་སོ་ད་ལྟ་ཕར་ལེན་བྱས་ཚར་ཡོད་ཀྱི་QR Code བཟོས་བཞག་ཡོད་དེ་དེ་རེད། ད་ལྟ་ངའི་དེ་WhatsApp ག་ཅིག་ཆགས་ཀྱི་རེད། ཨ་ནི་ཁྱོད་རང་ཚོ་འོ་Instagram Facebook ཨ་ནི་PDF པར་ག་རེ་ག་ཅིག་བཟོས་དེ་ཡོད་ན་བཟོ་སྟངས་གཅིག་པ་གཅིག་རྐྱང་རེད། ལགས་སེ་རྣམ་པ་ཚོ། ཨ་ནི་གློག་ཀླད་ལ་བཟོ་སྟངས་དེ་དེ་འདྲ་འདྲ་པོ་ཅིག་རེད། ཨ་ནི་ད་དེ་ནས་མར་ཨ་ནི་མུ་མཐུད་བྱས་ཨ་ནི་ཁ་པར་ནང་ལ་བཟོ་ཐབས་དེ་རྣམ་པ་ཚོ་ལབ་ཀྱི་ཡིན། དེ་ནས་མར་མུ་མཐུད་གཟིགས་རོགས་གནང་། ལགས་སེ་རྣམ་པ་ཚོ། ཨ་ནི་ཁ་པར་ནང་ལ་QR Code བཟོ་སྟངས་དེ་དང་པོ་ཨ་ནི་གཅིག་པ་གཅིག་རྐྱང་གི་ཨ་ནི་ཁ་པར་ནང་ལོགས་ལ་ཨ་ནི་གཞི་འཛིན་མཉེན་ཆས་Google ཡིན་ན་རེད། Safari ཡིན་ན་རེད། ཨ་ནི་སོ་སོ་གི་ག་རེ་བེད་སྤྱོད་གཏང་གི་ཡོད་པ་ཡིན་ན་འོ་དེ་འདུག་སེ་ཡ་ཁ་ཕྱེ། ངས་དེ་ད་ལྟ་Google རང་ལ་འདུག་སེ་ཁ་ཕྱེ་གི་ཡིན། དེ་ཁ་ཕྱེ་ཚར་བ་དང་ད་ལྟ་གཞི་འཚོལ་ས་དེ་ནང་ལ་ནི་meQR.com ལབ་ཡ་ཅིག་འདུག་གཅིག་པ་གཅིག་རྐྱང་འདུག་སེ་དེ་ནས། དེ་ནས་ཚར་བ་དང་ཨ་ནི་ད་གིན་དང་དྲ་ཚིགས་གཅིག་པ་གཅིག་རྐྱང་ཨ་ནི་meQR.com ལབ་ཡ་དེ་སྒང་ལ་འདུག་སེ་ཨ་ནི། དེ་ནང་ནས་ཚར་བ་དང་ཨ་ནི་དེ་ལ་འདུག་སེ་གདམ་ག་འགྲིག་རེད། ངས་ད་ལྟ་ཁ་པར་ནང་ལ་ཡང་གཅིག་པ་གཅིག་རྐྱང་WhatsApp སྒང་ལ་བཟོས་ཀྱི་ཡིན། རྣམ་པ་ཚོ་ཨ་ནི་ཁྱོད་རང་ཚོ་ག་རེ་སྒང་ལ་བཟོས་འདོད་ཡོད་པ་ཡིན་ན་འོ་དེ་ལ་གདམ་ག་མང་པོ་འདུག་ད་ལྟ་WhatsApp སྒང་ལ་བསྟན་པ་ཡིན་ན་ཨ་ནི་འདུག་སེ་WhatsApp སྒང་ནས་ད་གིན་དང་གཅིག་པ་གཅིག་རྐྱང་གློག་ཀླད་ལ་བཟོ་སྟངས་དང་གཅིག་པ་གཅིག་རྐྱང་རེད། དེ་ནང་ལ་སོ་སོ་ཡི་ཨ་ནི་དང་པོ་སོ་སོའི་རྒྱལ་ཁབ་ག་རེ་ཡོད་པ་ཡིན་ན་དེ་ཡིན་གཅིག་མིན་གཅིག་གདམ་ག་བཏང་དགོས་རེད། ཨ་ནི་དེ་རྗེས་ལ་སོ་སོ་གི་ཁ་པར་ཨང་གྲངས་འདུག་འོ་དེ་ག་རེ་ཡིན་ན་འདི་དེ་ནང་འདུག་ཁ་པར་ཨང་གྲངས་གང་ལྟར་ཁ་པར་ཨང་གྲངས་དེ་རང་གི་WhatsApp དེ་བཟོས་ཡོད་རྒྱུ་གི་ནི་ཁ་པར་ཨང་གྲངས་དེ་ཡིན་གཅིག་མིན་གཅིག་ཡོད་ཡིན་དགོས་རེད། བྱས་ཙང་སོ་སོ་WhatsApp ཁ་པར་ཨང་གྲངས་ག་པར་བེད་སྤྱོད་གཏང་གི་ཡོད་པ་ཡིན་ན་དེ་ཁ་པར་ཨང་གྲངས་དེ་དེ་ནང་འདུག་བླུག་དེ་བླུག་ཚར་ཡོད་འོ་དེ་ལས་ནི་ད་ལྟ་གཉིས་པ་དེ་ད་ལྟ་མཆན་རྒྱབ་ས་གི་འོ་དེ་ཆགས་ཀྱི་རེད། ཨ་ནི་དཔེར་ན་ལས་ཁུངས་འདྲ་བོ་ཅིག་གི་ཨ་ནི་WhatsApp གི་QR Code བཟོ་གི་ཡོད་ན་ཨ་ནི་དེ་ལ་འདུག་མཆན་རྒྱབ་བཞག་ན་འགྲིག་གི་རེད། ཨ་ནི་དེ་ལས་ཁུངས་དེ་ཨ་ནི་ཞོགས་ཀའི་ཆུ་ཚོད་8པ་ནས་དགོང་དག་ཆུ་ཚོད་4པ་བར་དུ་ཡིན་ལབ་ཡ་འདྲ་བོ་དང་། གཟའ་སྤེན་པ་དང་ཉི་མ་གཉིས་ལ་གུང་སེང་ཡིན་ལབ་ཡ་འདྲ་བོ་དང་། ཨ་ནི་སོ་སོ་གི་འོ་མཆན་ཡིག་ག་རེ་བཞག་འདོད་ཡོད་པ་ཡིན་ན་གལ་སྲིད་ཡོད་པ་ཡིན་ན་དེ་ནང་ལ་འདུག་སེ་བྲིས་བཞག་ན་འགྲིག་རེད། ངས་ད་ལྟ་དེ་ནང་ལ་ནི་Hello ལབ་ཡ་ཅིག་བཞག་གི་ཡིན། ཨ་ནི་དེ་སོ་སོ་གི་ཨ་ནི་ག་རེ་བཞག་འདོད་ཡོད་ན་དེ་ནང་དུ་བཞག་ན་འགྲིག་རེད། འོ་དེ་ལ་ད་ལྟ་QR Code གི་མིང་འབྲི་ས་དེ་རེད། ཨ་ནི་ད་ལྟ་ང་ཚོ་ཕར་ལེན་བྱེད་པའི་སྐབས་དེ་ལ་ཨ་ནི་འོ་སོ་སོ་གི་ཕའིལ་ཧ་གོ་ཡ་ཆེད་དུ་མིང་ཅིག་དགོས་ཀྱི་རེད། དེ་ཨ་ནི་སོ་སོ་གི་ག་རེ་བྲིས་བཞག་ན་འགྲིག་རེད། ངས་དེ་ནང་ལ་ཨ་ནི་ད་ལྟ་གནས་སྐབས་དུ་བསྟན་འཛིན་ཅིག་འདུག་སེ་བྲིས་ཀྱི་ཡིན། དེ་བྲིས་ཚར་བ་དང་ཨ་ནི་དེ་གསུམ་དེ་བྲིས་ཚར་བ་དང་ཨ་ནི་འོ་ད་འོ་དེ་ལ་ད་ལྟ་འོ་སྒྲུབ་གཞི་ཅིག་འདུག་འོ་དེ་ནང་ལ་Customize and Download QR ལབ་ཅིག་འདུག་འོ་དེ་ནང་ལ་ཅིག་མནན་དགོས་རེད། དེ་མནན་ཚར་བ་དང་ད་འདི་ནང་ལ་ཨ་ནི་སོ་སོ་གི་དང་པོ་དེ་ནང་ཕ་རེམ་གདམ་ག་བཏང་ཡོད། གཉིས་པ་དེ་ནང་ལ་བཟོ་ལྟ། གསུམ་པ་དེ་ལ་ཨ་ནི་སོ་སོ་གི་ལས་རྟགས་འདྲ་བོ་དེ་འདྲས་འོ་གདམ་ག་བཏང་ས་ཡོད་རེད། ད་ད་ལྟ་འདི་ནང་ལ་སོ་སོ་གི་QR Code དེ་ད་ལྟ་ཅིག་ནག་པོ་འདྲ་བོ་ཅིག་བྱས་ཟུར་ལ་སྒྲུབ་གཞི་ཡོད་རྒྱུ་ཅིག་སྟོན་གྱི་འདུག་ཨ་ནི་སོ་སོ་གི་ཕ་རེམ་འདྲ་བོ་ཅིག་གདམ་ག་བཏང་ས་ན་འོ་ཁོ་དེ་འདྲས་ཆགས་ཀྱི་རེད། ཨ་ནི་དེ་ནང་ལ་སོ་སོ་ལ་དཔག་པའི་ཨ་ནི་ཕ་རེམ་ག་རེ་སྣང་བ་འགྲོ་སོང་ན་དེ་བཞག་དཔེར་ན་ཟ་ཁང་འདྲ་བོ་ཅིག་གི་བཟོ་གི་ཡོད་ན་དེ་འདྲའི་འདྲ་བོ་ཅིག་བཞག་སོང་ན་ཡང་སྙིང་རྗེ་བོ་འདྲ་བོ་ཅིག་འདུག་དེ་ཡིན་ཙང་སོ་སོ་གི་ག་རེ་བཞག་འདོད་ཡོད་ན་དེ་བཞག་གཉིས་པ་དེ་ལ་ད་ཤེབ། ཤེབ་ལ་དེ་ཁོ་ག་ཅིག་བཟོ་ལྟ་འདྲ་བོ་དེ་ཨ་ནི་དཔེར་ན་ཟུར་གཉིས་དེ་ལ་ཨ་ནི་སོ་སོ་གི་ནག་པོ་སྒྲུབ་གཞི་དེ་འདྲ་བཞག་འདོད་ཡོད་ན་འདུག་སེ་མནན་གྱི་ན། དང་པོ་ཚོན་ཁྲ་དེ་འདུག་སེ་གདམ་ག་བཏང་། ཨ་ནི་ཚོན་ཁྲ་སོ་སོ་ག་རེ་དགོས་ན་དེ་འདུག་སེ་བདམས། དེ་བདམས་ཚར་བ་དང་ཨ་ནི། དེ་འོ་དེ་ལ་ནི་དུ་ནག་པོ་དང་སྒྲུབ་གཞི་སོ་སོ་ག་རེ་བཞག་ན་ཕར་ཕྱོགས་ཚུར་དེ་ལ་འགྱུར་བ་འགྲོ་གི་འདུག་དེ་སོ་སོ་པར་དེ་ལ་འོ་ཟེར་གི་ཟེར་གི་འདུག་བཟོས། འདི་བཟོས་ཚར་བ་དང་ཨ་ནི་འདི་ནང་ལ་ད་ནི་ཁ་པར་ནང་ཏིས་མ་འདྲ་བ་ཅིག་ག་རེ་འདུག་ལབ་ན། Transparent background ལབ་ཅིག་འདུག་ཨ་ནི་འདི་སྒང་ལ་བཞག་གི་ཡིན་ན་སོ་སོ་གི་རྒྱབ་ལོགས་འདི་ལ་ཨ་ནི་དཔེར་ན་ཅི་གང་ཅིག་མཐོང་གི་མ་རེད། དཀར་པོ་འདྲ་བོ་དང་དེ་འདྲའི་ང་ཚོ་གི་རྒྱབ་ལོགས་ལ་མང་ཆེ་ནག་པོ་འདྲ་བོ་ཅིག་མཐོང་ཐུབ་ཀྱི་རེད། ཨ་ནི་སོ་སོ་གི་དེ་འདྲའི་པར་དེ་འདྲའི་ཡར་མར་བཀོག་སྦྱར་བྱེད་དུས་སྐབས་དུ་རྒྱབ་ལོགས་ཀྱི་བེག་གྲའུན་ཌི་དེ་ལེན་གྱི་མ་རེད། དེ་ཙང་ཨ་ནི་རྣམ་པ་ཚོ་རྒྱབ་ལོགས་དེ་སྟོང་པ་བཞག་དགོས་ཀྱི་ཡོད་ན་ཨ་ནི་ད་ལྟ་ཊེན་སི་པེ་རེན་ཊི་བེག་གྲའུན་ཌི་ཟེར་མཁན་དེ་ཨོན་བྱེད་དགོས་རེད། དེ་ནས་མར་ད་གསུམ་པ་དེ་ད་ལྟ་ལོ་གོ་དེ་རེད། ལོ་གོ་དེ་ལ་ད་སོ་སོ་གི་ཡུ་ཊུབ་ག་ཅིག་བཟོས་ཡིན་ན་ཡུ་ཊུབ་བཞག་ཕེ་སི་བུག་ག་ཅིག་བཟོས་ཡིན་ན་ཕེ་སི་བུག་ད་འདྲ་མི་འདྲ་འདུག་ལས་རྟགས་ག་རེ་ཟེར་འདུག་ཨ་ནི་སོ་སོ་རང་གི་ཐུན་མོང་མ་ཡིན་པའི་ལས་རྟགས་དེ་འདྲའི་ག་རེ་ཡོད་པ་ཡིན་ན་དེ་ལ་ད་ལྟ་ཨབ་ལོཌ་ཨི་མེཇ་ལབ་ཡ་ཅིག་འདུག་དེ་ནང་ལ་མནན་བྱས་ནས་སོ་སོ་གི་པར་སོ་སོ་གི་ལས་རྟགས་དེ་འདུག་གདམ་ག་བཏང་བྱས་དེ་ནང་ལ་བཞག་འགྲིག་རེད། དེ་དེ་ལ་ད་ལྟ་ཨ་ནི་ཆེ་ཆུང་བཏང་ས་ཅིག་འདུག་ལོ་གོ་སའི་ཛི་ལབ་ཡ་ཅིག་འདུག་དེ་ནས་ཨ་ནི་སོ་སོ་གི་ལས་རྟགས་དེ་ཨ་ནི་འདུག་ཆེ་ཆུང་བཟོ་ཡ་དེ་རེད། འདི་བྱས་ནས་དེ་ལ་ལོ་གོ་བེག་གྲའུན་ཌི་ཟེར་མཁན་དེ་ནི་འདུག་ཨོན་བྱས་བཞག་ན་འགྲིག་རེད། ད་ལོ་གོ་བེག་གྲའུན་ཌི་ཟེར་མཁན་ཞིག་འདུག་འདི་འདུག་ཨོན་བྱས་པ་ཡིན་ན་ཨ་ནི་རྒྱབ་ལོགས་ཀྱི་དེ་སྟོང་པ་སྟོང་རྐྱང་སོ་སོ་ཡི་ག་རེ་བཞག་ཡིན་ན་དེ་མཐོང་གི་རེད། ཨ་ནི་འདི་ཨོན་བྱས་བཞག་ན་རྒྱབ་ལོགས་དེ་མཐོང་གི་མ་རེད། ཨོཕ་བྱས་བཞག་ན་སོ་སོ་གི་རྒྱབ་ལོགས་ལ་ག་རེ་བཞག་ཡོད་ཡིན་ན་དེ་མཐོང་གི་རེད་ཅེས་ཞུ་ཡ་ཡིན། འདི་ཚང་མ་ཚར་སོང་ད་དེ་ལ་ཨ་ནི་དེ་ཅིག་འདུག SVG ལབ་ཡ་ཅིག་དང་PNG ལབ་ཡ་ཅིག་པར་གཉིས་འདུག་གདམ་ག་འདུག་འདི་ནང་ནས་ཨ་ནི་རང་གིས་ད་ལྟ་SVG ཟེར་མཁན་དེ་བཞག་ན་དེ་ཡག་ཡོད་རེད་དྲན་གྱི་འདུག PNG འདི་བཞག་ན་སྤྱིར་བཏང་ད་སོ་སོ་གིས་ཨ་ནི་པར་དེ་འདྲའི་འབྲི་ཡ་ཡིན་ཙང་ད་PNG འདི་བཞག་ན་ཨ་ནི་རྒྱབ་ལོགས་ཀྱི་བེག་གྲའུན་ཌི་དེ་ཕུད་མི་དགོས་པ་ཡག་པོ་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་ཕར་ཚུར་ཁ་པར་ནང་ལ་བཏང་ཡ་དང་དེ་འདྲའི་བྱ་ཡ་འགྲོ་ཡིན་སོང་ན་SVG དེ་ཡག་ཡོད་རེད། དེ་ཙང་ཨ་ནི་ང་གནས་སྐབས་SVG བཞག་ཡ་ཡིན། ཨ་ནི་ཁྱེད་རང་ཚོ་ག་རེ་འདོད་པ་ཡོད་ན་དེ་དེ་ནས་བདམས་རོགས་གནང་། ཨ་ནི་འདི་ཚང་མ་ཚར་སོང་ན་ད་ལྟ་ཨ་ནི་ཌའུན་ལོཌ་QR code ལབ་ཡ་ཅིག་འདུག་འདི་སྒང་ལ་མནན་སོང་ན་ཨེན་ཌྲོ་ཡིཌ་དེ་ཚོ་ཡིན་ན་དཔེ་ལས་སླ་པོ་ཨ་ནི་འདུག་མར་ཕར་ལེན་ཆགས་འགྲོ་རེད། ན་ཡ་ད་ལྟ་ཨའི་ཕོན་རིགས་དེ་ལ་ཏོག་ཙམ་དཀའ་ངལ་འདུག་དེ་འདི་སྐབས་དུ་ཨ་ནི་ཌའུན་ལོཌ་ཟེར་མཁན་དེ་སྒང་ལ་མ་མནན་པ་བྱས་ཨ་ནི་ཁོ་ཐུག་ཁོ་རང་ད་ལྟ་དེ་ཨ་ནི་ང་རང་ཚོ་གི་ད་ལྟ་བཟོས་བཞག་ཡོད་QR code ཅིག་འདུག་དེ་སྒང་ལ་མཛུབ་གུ་འདི་འདུག་སེ་ཀེན་གཉིས་ཅིག་འདུག་མནན་བཞག་གི་ན་དེ་ལ་ཨོབ་ཤན་སྤྲད་འོང་འདུག་ཨ་ནི་Save to Photo དང་པོ་དེ་ལ་ཨ་ནི་Search Inside Image ལབ་ཡ་ཅིག་དང་གཉིས་པ་དེ་ལ་Save to Photo ལབ་ཡ་ཅིག་འདུག་དེ་ཨ་ནི་Save to Photo ཟེར་མཁན་དེ་སྒང་ལ་ཨ་ནི་སོ་སོ་གི་པར་མཛོད་ནང་ལ་ཨ་ནི་རང་བཞིན་གྱི་འདུག་ཕབ་ལེན་ཆགས་འགྲོ་རེད། ཡང་མིན་ན་མི་གཞན་དག་ལ་འདུག་བཏང་ཡ་ཡིན་སོང་ན་ཀོ་པི་ལབ་ཡ་དེ་བྱས། གང་ལྟར་ཨ་ནི་ཁོ་ཌའུན་ལོཌ་QR code ལབ་ཡ་དེ་མནན་པ་ཡིན་ན་ཁ་ཐུག་འདུག་ཕབ་ལེན་ཆགས་ཀྱི་མི་འདུག་ཨེན་ཌྲོ་ཡིཌ་དེ་ཚོ་ཆགས་ཀྱི་འདུག་ཡིན་ན་ཡང་ད་ལྟ་ཀུ་ཤུ་གི་ཁ་པར་རིགས་དེ་ལ་ཁ་ཐུག་ཆགས་ཀྱི་མི་འདུག་དེ་ཙང་ད་ལྟ་དང་པོ་ང་ཚོ་ལས་རྟགས་དེ་སྒང་ལ་འདུག་མཛུབ་གུ་གིས་ཨ་ནི་སེ་ཀེན་གཉིས་ཤིག་འདུག་མནན་བཞག་ནས་འདི་ཨོབ་ཤན་དེ་སྤྲད་འོང་འདུག་དེ་ནས་ཨོབ་ཤན་གཉིས་པ་Save to Photo ཟེར་མཁན་དེ་སྒང་ལ་མནན་བཞག་ན་ཨ་ནི་ང་རང་ཚོ་གི་ད་ལྟ་བཟོས་བཞག་རྒྱུ་གི་QR code དེ་པར་མཛོད་ང་ཚོ་ནམ་དུས་པར་ལྟ་ས་དེ་ནང་ལ་ཨ་ནི་ཁོ་རང་རང་བཞིན་གྱི་འདུག་ཕབ་ལེན་ཆགས་འགྲོ་གི་འདུག་ཅེས་ཞུ་ཡ་ཡིན། ལགས་སེ། ཨ་ནི་དེ་རིང་གི་བརྙན་ཐུང་དེ་དེ་ཙམ་ཞིག་ཡིན། རྣམ་པ་ཚོ་ལ་ཨ་ནི་ཕན་ཐོགས་ཆེན་པོ་བྱུང་ཡོད་པའི་རེ་བ་ཡོད། དེ་དང་དེ་བཞིན་གྱི་བརྙན་ལྟ་བའི་ཆེད་དུ་ཨ་ནི་རང་ད་ལྟ་ངའི་ཅེ་ནལ་སྒང་ལ་ཐེངས་དང་པོ་ཡིན་སོང་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་རོགས་གནང་། འདིས་ང་ལ་རྒྱབ་སྐྱོར་ཆེན་པོ་ཅིག་མཚོན་དགོས་རེད། དེ་དང་དེ་བཞིན་གྱི་བརྙན་ལྟ་བའི་ཆེད་དུ་ཨ་ནི་རང་ངའི་ད་ལྟ་ཡུ་ཊུབ་ནང་ལ་ཡོད་རེད། དེ་མ་ཡིན་པའི་ཨ་ནི་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་གཉིས་ཀ་ལ་དེང་སང་བརྙན་ཡོད་རེད། དེང་སང་དེ་ཡིན་དུས་རང་ཕེ་སི་བུག་བརྒྱུད་ནས་འགྲོ་བྱེད་ཟེར་ན་འགྲིག་གི་རེད། ཨ་ནི་ཨིན་སི་ཊ་གྷ་རམ་ནང་ཟེར་ན་འགྲིག་གི་རེད། ལགས་སེ། ཨ་ནི་མ་འོངས་པ་བརྙན་གཞན་ཅིག་དང་མཉམ་དུ་སླར་ཡང་མཇལ་ཆོག་དེ་བར་དུ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་།